རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་སྨན་པ་འབྲིང་པོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། རྣམ་པ་ཚོ་བསྐྱར་དུ་མཇལ་རྒྱུ་བྱུང་བ་འདི་ལ་དགའ་པོ་ཞེ་དྲག་བྱུང་སོང་། དེ་རིང་གི་ངའི་བརྙན་ཐུང་དེ་ནི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་འདུག། དེ་རིང་གི་ངའི་བརྙན་ཐུང་དེ་གཙོ་བོ་ད་ལྟ་ཨ་ནི་བརྗོད་གཞི་གཉིས་སྒང་ལ་ཆགས་འདུག། བརྗོད་གཞི་དང་པོ་དེ་ཨ་ནི་ད་ལྟ་ངས་ད་ཕེ་སི་བུག་ནང་ལ་རེད། ཡུ་ཊུབ་དང་དེ་ཚོ་ནང་ལ་ཨ་ནི་མི་ལྟ་མཁན་དེ་ཨ་ནི་ས་ཆ་ག་བ་ག་ནས་ལྟ་གི་ཡོད་མེད་དང་། ལྟ་མཁན་གྱི་གྲངས་ཚད་རུ་ཇི་ཙམ་ཡོད་མེད་དེ་རྣམ་པ་ཚོ་རོབ་ཙམ་ཞུས་ན་དྲན་སོང་། ག་བྱས་ན་རྣམ་པ་ཚོ་ང་ལ་རྒྱབ་སྐྱོར་བྱེད་མཁན་དེ་གཙོ་བོ་རང་རྣམ་པ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་ས་ཆ་ག་བ་ག་ནས་རྒྱབ་སྐྱོར་བྱེད་ཀྱི་འདུག་དེ་རྣམ་པ་ཚོ་ལ་རོབ་ཙམ་ཞུས་ན་དྲན་སོང་། ཨ་ནི་བརྗོད་གཞི་གཉིས་པ་དེ་ད་ལྟ་ཨ་ནི་དེ་རིང་གི་ངའི་བརྙན་ཐུང་གཙོ་བོ་བཟོ་དགོས་ཡ་གི་བརྗོད་གཞི་གཙོ་བོ་དེ་དེ་ཡིན། ད་ལྟ་ང་རང་ཚོ་གི་ད་དཔེར་ན་རྒྱ་གར་འགྲོ་ཤག་མི་མང་ཆེ་བ་ལ་ད་ཨ་དྷར་ཀར་དེ་ཡོད་རེད་བ། ཨ་ནི་ཨ་དྷར་ཀར་དེ་ང་རང་ཚོ་གི་ས་ཆ་མང་པོ་ཅིག་ལ་བེད་སྤྱོད་བཏང་གི་ཡོད་རེད། ང་རང་ཚོ་སིམ་ཉོ་ཡ་ཚུན་ཆད་དུ་དེ་འདྲའི་མང་པོ་ཅིག་ལ་བེད་སྤྱོད་བཏང་གི་ཡོད་རེད། མགྲོན་ཁང་ལ་ཡ་དང་དེ་འདྲའི་མང་པོ་ཅིག་ལ། ཡིན་ན་ཡང་ང་རང་ཚོ་གི་ཨ་ནི་ཨ་དྷར་ཀར་དེ་ཨ་ནི་དེ་འདྲའི་བེད་སྤྱོད་བཏང་ཡོད་སྐབས་དེ་ལ་ཨ་ནི་བེད་སྤྱོད་ལོག་པ་དེ་འདྲ་བཏང་མི་སྲིད་པ་མ་རེད། ང་རང་ཚོ་གི་དཔེར་ན་མགྲོན་ཁང་ཅིག་གླ་བ་བྱས་དེ་ལ་ཨ་དྷར་ཀར་དེ་སྤྲད་སོང་ན་ཡ་རྗེས་ལ་མགྲོན་ཁང་འདི་ཨ་ནི་མི་དེ་གིས་ང་རང་ཚོ་ཨ་དྷར་ཀར་དེ་བེད་སྤྱོད་ལོག་པ་བཏང་བྱས་ཁོའི་སིམ་དང་དེ་འདྲའི་ཉོ་ཡ་སྲིད་པ་རེད། དེ་ཡིན་དུས་དེ་རིང་གི་ངའི་བརྙན་ཐུང་དེའི་ནང་ལ་གལ་སྲིད་རང་གི་ཨ་དྷར་ཀར་དེ་སིམ་ཉོ་ཡ་དང་དེ་འདྲའི་ལ་བེད་སྤྱོད་ལོག་པ་བཏང་ཡོད་པ་ཡིན་ན་ཨ་ནི་དེ་ནི་མར་ཕྱིར་འཐེན་བྱེད་ཐབས་དེ་ཨ་ནི་འདིའི་སྒང་ལ་ཆགས་འདུག། རྣམ་པ་ཚོ་དེ་དེ་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཅིག་འབྱུང་རེད་དྲན་གྱི་འདུག། བྱས་ཙང་ཨ་ནི་ངའི་བརྗོད་གཞི་གཉིས་པ་དེ་གཙོ་བོ་དེ་སྒང་ལ་ཆགས་འདུག། དེ་སྐབས་དུ་ད་བརྗོད་གཞི་དང་པོ་དེ་ད་ལྟ་ངའི་ཡུ་ཊུབ་དང་ཕེ་སི་བུག་དེ་ནང་ལ་ཨ་ནི་ད་ངས། ད་ངའི་དང་པོ་ཨ་ནི་བརྗོད་གཞི་དང་པོ་འགྲོ་དེ་ཨ་ནི་འདི་མ་ཞུ་བ་ཡིན་ན། ད་ལྟ་རྣམ་པ་ཚོ་གིས་ཨ་ནི་ང་ལ་རྒྱབ་སྐྱོར་གནང་དང་གནང་བཞིན་པ་རེད། ཨ་ནི་ས་ཆ་ག་བ་ག་ནས་གནང་གི་ཡོད་མེད་དང་འདི་རྣམ་པ་ཚོ་ལ་རོབ་ཅིག་ཞུ་ཡ་ཡིན། ད་ལྟ་སྤྱིར་བཏང་ངའི་དེ་བརྙན་ཐུང་རིགས་དེ་ཨ་ནི་ལྟ་མཁན་དེ་དངོས་གནས་དྲང་གནས་རྒྱལ་ཁབ་དཔེ་མང་པོ་ཅིག་ལ་རེད་ཤག། ཨ་ནི་རྒྱ་གར་རེད། ཨ་ནི་ཨ་རི་རེད། ཧྥ་རན་སི་རེད། ནེ་པཱལ་རེད། སྦེལ་ཇམ་རེད། སུའི་ཙར་ལན་རེད། ཨོ་སི་ཀྲོ་ལི་ཡ་རེད། ཁེ་ན་ཌ་རེད། ཨ་ནི་འབྲུག་རེད། འཇར་མ་ནི་ལ་སོགས་པ་མང་པོ་ཞེ་ཅིག་འདུག། དེ་ཚོ་ཚང་མ་ནས་ཨ་ནི་ངའི་བརྙན་འདི་ལྟ་གི་འདུག། དེ་ཡིན་ཙང་ཨ་ནི་དེ་ནང་ལ་རྒྱལ་ཁབ་དེ་ཚོ་ནང་ལ་བཞུགས་ཡོད་མཁན་གྱི་ཨ་ནི་ངའི་བརྙན་ལྟ་མཁན་གྱི་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་ལྷན་རྒྱས་རྣམ་པ་ཚང་མ་ལ་ང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ཨ་ནི་ད་དེ་རྒྱལ་ཁབ་ཡོངས་རྫོགས་ནང་ནས་ཨ་ནི་མང་བ་ལྟ་མཁན་འགྲོ་དེ་ད་ལྟ་ཨ་ནི་རྒྱ་གར་ནང་ལ་ཆགས་བསྡད་ཤག། ཨ་ནི་དེའི་རྗེས་ལ་ཨ་རི། ཧྥ་རན་སི་བྱས། ཨ་ནི་ནེ་པཱལ་བྱས། དེ་ནས་མར་དེ་འདྲ་རེད་ཤག། ད་ལྟ་ཨ་ནི་དེ་ཚོ་ནང་ནས་ད་སི་ཊི་ཊོབ་སི་ཊི་གྲོང་ཁྱེར་དེ་འདྲའི་ནང་ལ་ལྟ་མཁན་དེ་ཨ་ནི་མང་བ་འགྲོ་དེ་ད་ལྟ་དེ་རེད་ཤག། ཨ་ནི་རྡ་རམ་ས་ལ་བྱས། ཨ་ནི་མོན་གྷོ། སྦེང་ལོར་བྱས། ཨ་ནི་ཡང་ཅོ་ནེ་པཱལ་བྱས་པ་ནི་ཁཱཐ་མན་ཌུ་རེད་ཤག། ཨ་ནི་མཱི་སོར་ལ་དཔེ་མང་པོ་འདུག། ཨ་ནི་ཨ་རི་ལ་བྱས་པ་ཡིན་ན་ནིའུ་ཡོག་དང་NY ལ་ཡ་ཅིག་འདུག། དེ་མང་ཤོས་རེད། མང་བ་འགྲོ་རེད་ཤག། ཨ་ནི་ཨུ་ཏར་ཁཱན་མངའ་སྡེ་ནས་ལྡེ་ར་ལྡུན་ལ་ལྟ་མཁན་དཔེ་མང་པོ་འདུག། ཧྥ་རན་སི་ནས་པེ་རི་སི་བྱས། ཨ་ནི་རྒྱ་གར་གྱི་ལྡི་ལི་དེ་ཚོ་ནང་ལ་ནི་དཔེ་མང་པོ་ལྟ་མཁན་རེད་ཤག། དེ་ཚོ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བུ་དང་བུ་མོ་གཉིས་སུ་ཕྱེ་བའི་ད་ལྟ་ངའི་དེ་ནང་ལ་ཨ་ནི་ལྟ་མཁན་དེ་ལ་དཔེ་ཁོ་རང་བུ་དཔེ་མང་བ་འགྲོ་རེད་ཤག། བརྒྱ་ཆ་100ནས་བགོས་པ་ཡིན་ན་བརྒྱ་ཆ་89དང་ཚེག་9འགྲོ་དེ་བུ་རེད་དེ་ཤག། ཨ་ནི་བརྒྱ་ཆ་10དང་ཚེག་1འགྲོ་དེ་བུ་མོ་རེད་ཤག། དེ་ཙང་བུ་མོ་དེ་ཚོ་ཡི་དེ་ནི་མར་གང་མང་མང་ཅིག་ང་ལ་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། དེ་བྱས། དེ་ནི་མར་ད་ལྟ་ལོ་ཚད་ཀྱི་ཚད་འགྲོ་བྱས་པ་ཡིན་ན་ད་ལྟ་མང་ཤོས་འགྲོ་དེ་འདི་ལྟ་གི་འདུག། ཨ་ནི་དགུང་ལོ་35ནས་44བར་གྱི་མི་དེ་ཚོ་གིས་ནི་མང་ཤོས་འགྲོ་ལྟ་བཞག་ངའི་ལྟད་མོ་དེ། ཨ་ནི་འདི་རྗེས་ལ་འདི་རེད་ཤག། 25ནས་34བར་གྱི་ཨ་ནི་ལོ་ལོན་ལྡན་པའི་དེ་ཚོ་གིས་ཨ་ནི་དཔེ་མང་པོ་ལྟ་བཞག། ཨ་ནི་གསུམ་པ་འདི་ལ་ད་ལྟ་45ནས་འདི་རེད་ཤག། 54བར་གྱི་སླེབས་བསྡད་མཁན་གྱི་ཨ་ནི་མི་དེ་ཚོ་གིས་དཔེ་མང་པོ་ལྟ་བཞག། དེ་ནས་65ནས་ཡ་ལྟ་མཁན་དེ་ཏོག་ཙམ་ཉུང་ཉུང་རེད་ཤག། 65ནས་ད་བརྒྱ་དང་ག་ཚོད་ཟེར་ནོ་འདི་བར་ལ་ལྟ་མཁན་དེ་བརྒྱ་ཆ་ཏོག་ཙམ་ཉུང་ཉུང་རེད་ཤག། ཕལ་ཆེར་བརྒྱ་ཆ་5་6ཅིག་མ་གཏོགས་མི་འདུག། བརྒྱ་ཆ་100ནས། དེ་ཙང་ནི་རྣམ་པ་ཚོ་ཚང་མ་ལ་འདི་ཅིག་ཞུས་ན་དྲན་སོང་། ག་ཅི་ནས་དུས་རྣམ་པ་ཀུན་ཏུ་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཁྱེད་རྣམ་པ་ཆགས་དེ། ད་དེ་ལ་མིང་རེ་རེ་བརྗོད་དེ་ན་ད་དཔེ་མང་པོ་རེད་བ། དེ་ཙང་སྐབས་དེ་ནི་ད་རྡོག་རྡོག་རོགས་ཅིག་བྱས་པ་ནི་དེ་འདྲས་ཅིག་རེད་ཤག། ཁྱེད་རྣམ་པ་ཚོ་ལ་ནི་ཐུགས་རྗེ་ཆེ་ཅེས་ཞུ་ཡ་ཡིན། དེ་ནས་པ་ད་བརྗོད་གཞི་གཉིས་པ་དེ་ད་ལྟ་ངས་ནི་ང་རང་ཚོ་ཨ་དྷར་ཀར་སྒང་ལ་ནི་ནམ་བར་དེ་འདྲས་ནི་སིམ་དེ་འདྲས་ལེན་ཡོད་པ་ཡིན་ན་ནི་སིམ་དེ་རང་གི་གལ་སྲིད་མ་ཡིན་པ་ཡིན་སོང་ན་དེ་སིམ་དེ་ནི་ཨ་དྷར་ཀར་ནས་ཕྱིར་འཐེན་བྱེད་ཐབས་དེ་བྱས་ཙང་དེ་ནི་མར་བསླབ་ཡ་ཡིན། དེ་དཔེ་གལ་ཆེན་པོ་རོགས་ཅིག་མཐོང་སོང་། རྣམ་པ་ཚོ་རང་ཡང་ནི་དེ་འདྲས་དོགས་པ་ཡོད་པ་ཡིན་སོང་ན་ནི་དེ་རིང་གི་བརྙན་ཐུང་འདི་གཙོ་བོ་རང་གི་ཆེད་དུ་ཆགས་ཀྱི་ཡོད། དེ་ཡིན་ཙང་དེ་ནས་ཕར་ནི་འདུག་མུ་མཐུད་ནས་སིམ་རང་གི་ཨ་དྷར་ཀར་སྒང་ལ་རང་གི་མ་ཡིན་པའི་གི་སིམ་དེ་འདྲས་མཐུད་འདུག་ན་དེ་ཕྱིར་འཐེན་བྱེད་ཐབས་དེ་དེ་ནས་མར་མུ་མཐུད་ནས་གཟིགས་རོགས་གནང་། ལགས་སེ། ལགས་སེ། རྣམ་པ་ཚོ་ད་ང་རང་ཚོ་ད་ལྟ་ཨ་ནི་གློག་ཀླད་ནས་བཟོས་ན་རེད། ཨ་ནི་ཁ་པར་དང་ཨའི་པེཌ་ སྒང་ནས་བཟོས་ན་ཕལ་ཆེར་གཅིག་པ་གཅིག་རྐྱང་འགྲོ་གི་རེད་ཤག་དེ་ཙང་ཨ་ནི་ངས་དེ་ནི་མ་ད་ལྟ་ཨའི་པེཌ་ནང་ལ་བཟོ་སྟངས་ལབ་ཀྱི་ཡིན། འོ་དེ་འདི་རྣམ་པ་ཚོ་དང་པོ་ང་རང་ཚོ་ཨ་ནི་གཞི་བཟོའི་མཉེན་ཆས་གུ་གལ་འདི་འདུག་སེ་ཡར་ཁ་ཕྱེ། འདི་ཁ་ཕྱེ་ཚར་བ་དང་ད་ལྟ་གཞི་འཚོལ་ས་འདི་ནང་ལ་ཨ་ནི་ང་རང་ཚོ་ཊེབ་ཀོབ་ལབ་ཡ་ཅིག་འདུག་འོ་འདི་མནན་དགོས་རེད། TAFCOP། འོ་འདི་མནན་པ་ཡིན་ན་ཨ་ནི་འོ་འདི་ལ་ཨེ་འདྲའི་དྲ་ཚིགས་དེ་འདྲའི་འདྲ་བོ་ཅིག་ཁ་ཕྱེ་གི་རེད། འདི་སྤྱིར་བཏང་དྲ་ཚིགས་འདི་དཔེ་བརྟན་པོ་དང་ཨ་ནི་རྒྱ་གར་གཞུང་གིས་ཡ་བཟོས་བཞག་རྒྱུ་གི་ཨ་ནི་དྲ་ཚིགས་ཅིག་རེད་ཤག་འདི་ལ་འདི་.gov.in ལབ་འདུག་དེ་འདི་སྐབས་དུ་འདི་གཞུང་གི་དྲ་ཚིགས་ཡིན་པ་སྟོན་གྱི་རེད། བྱས་ཙང་ཨ་ནི་འདི་ག་ལ་འདུག་སེ་མནན་བྱས་ནས་དྲ་ཚིགས་འདི་འདུག་སེ་ཡར་ཁ་ཕྱེ། འདི་ཁ་ཕྱེ་ཚར་བ་དང་ཨ་ནི་སྡེ་ཚན་ཨེ་འདྲ་འདྲ་བོ་ཅིག་ཁ་ཕྱེ་ཡོང་གི་འདུག་བྱས་འོང་དེ་སྐབས་དུ་ད་དང་ཤོས་ང་རང་ཚོ་འདི་ནང་ལ་ཨ་ནི་སོ་སོ་གི་ཁ་པར་ཨང་གྲངས་འདི་བླུག་དགོས་རེད། ཁ་པར་ཨང་གྲངས་དེ་གང་བྱུང་མང་བྱུང་མ་ཡིན་པ་ཨ་ནི་སོ་སོ་གི་ཨ་དྷར་ཀཱཌ་དང་ཨ་ནི་མཐུད་བཞག་པའི་ཨ་ནི་ཁ་པར་ཨང་གྲངས་འདི་བླུག་ཡ་རེད་ཤག་འདི་བླུག་ཚར་བ་དང་ཨ་ནི་ད་ལྟ་འོག་འདི་ལ་ཨ་ནི་ཡི་གེ་ནག་པོ་འདྲ་བོ་ཅིག་འདུག་ཡི་གེ་ནག་པོ་དེ་འོག་ལ་ཨ་ནི་སོ་སོ་གི་བཤུ་ཡ་རེད། ཨ་ནི་འདི་རང་གི་གསལ་པོ་མཐོང་མ་མཐོང་དང་དེ་འདྲའི་ཡི་གེ་ཆེ་ཆུང་གི་དཀའ་ངལ་ཡོད་པ་ཡིན། ད་ལྟ་ཟུར་འདི་ལ་ད་ལྟ་འདི་ཅིག་འདུག་ཁ་སང་ནག་པོ་སྐོར་ར་རྒྱབ་ས་ཅིག་འདུག་འདི་སྒང་ལ་བཤུས་པ་ཡིན་ན་ཁོང་ཚོ་གི་གཞན་པ་དེ་འདྲ་མར་སྤྲད་ཡོང་གི་རེད། འདི་འོག་ལ་བཤུས་ཚར་བ་དང་ད་ལྟ་འོག་འདི་ལ་ཨ་ནི་Validate Captcha ལབ་ཡ་ཅིག་འདུག་འོ་འདི་སྒང་ལ་ཅིག་མནན། འདི་མནན་ཚར་བ་དང་ཨ་ནི་ད་གིན་སོ་སོ་གི་ཁ་པར་ཨང་གྲངས་བླུགས་བཞག་རྒྱུ་ཁ་པར་ཨང་གྲངས་འདི་སྒང་ལ་ཨ་ནི་གསང་ཡིག་ཡི་གེ་བཞི་བྱ་བ་ཅིག་འདུག་འབྱོར་འོང་གི་རེད། འོ་འདི་དེ་ནང་ལ་འདུག་སེ་ཡར་བླུགས། གསང་ཡིག་ཡི་གེ་བཞི་དེ་ཨ་ནི་མཚམས་མཚམས་འབྱོར་ལ་མ་འབྱོར་ལ་དེ་འདྲ་བྱས་པ་ཡིན་ན་ད་ལྟ་འོ་འདི་ལ་Resend OTP ལབ་ཡ་ཅིག་འདུག་དེ་སྒང་ལ་ཅིག་མནན་ན་སྒོ་ནས་ཁོང་ཚོ་གིས་བཏང་འོང་གི་རེད། དེ་བྱས། ཨ་ནི་འདི་གསང་བ་ཨང་གྲངས་འདི་དུས་ཚོད་ཞེ་པོ་རིང་པོ་ཡོད་མ་རེད། རྣམ་པ་ཚོ་ཨ་ནི་གང་མགྱོགས་མགྱོགས་བླུགས་ཐུབ་ན་ཡག་པོ་ཡོད་རེད། འདི་བླུགས་ཚར་བ་དང་ད་ལྟ་འོ་འདི་ལ་མཐའ་མ་འདི་ལ་ལོག་ཨིན་ལབ་ཡ་ཅིག་འདུག་འོ་འདི་སྒང་ལ་མནན་བཞག་པ་ཡིན་ན་ཨ་ནི་རྣམ་པ་ཚོ་དྲ་ཚིགས་དེ་འདྲའི་འདྲ་བོ་ཅིག་འདུག་དྲ་ཚིགས་ལབ་དགོས་རེད་ག་ནི་ད་འདི་དེ་འདྲའི་འདྲ་བོ་ཅིག་འདུག་ཟེར་ཡ་སྟོན་ཡོང་གི་རེད། འདི་ནང་ལ་ཨ་ནི་སོ་སོ་གི་ཨ་དྷར་ཀཱཌ་དང་ཨ་ནི་མཐུད་བཞག་གི་ཁ་པར་ཨང་གྲངས་ཚང་མ་འདི་ནང་འདུག་སྟོན་ཡོང་གི་རེད། ཨ་ནི་སོ་སོ་ག་ཅིག་ཡིན་ཐུབ་ན་འགྲིག་པ་བྱེད། གལ་སྲིད་སོ་སོ་གི་བེད་སྤྱོད་བཏང་གི་མེད་པ་གི་ཁ་པར་ཨང་གྲངས་དེ་འདྲས་འདི་ནང་ལ་མཐོང་རྒྱུ་འདུག་ན་ཨ་ནི་རྣམ་པ་ཚོ་ག་ཅི་བ་ལ་ད་ལྟ་ཟུར་དེ་ལ་རའིཊ་རྒྱབ་ས་འདུག་རྟགས་རྒྱབ་ས་འདུག་འདི་ལ་རྟགས་རྒྱབ་བྱས་འོ་དེ་ལ་གདམ་ག་གསུམ་འདུག་གདམ་ག་གསུམ་གྱི་ནང་ནས་གདམ་ག་དང་པོ་This is not ལབ་ཡ་དེ་དང་Not requirement ལབ་ཡ་འདི་གཉིས་ག་རེ་བདམས་ན་འགྲིག་གི་རེད། གསུམ་པ་དེ་བདམས་དགོས་མ་རེད། འདི་གཉིས་ནས་དང་ཤོས་དེ་This is not ལབ་ཡ་དེ་ཡང་མིན་ན་Not requirement འདི་གཉིས་གང་རུང་ཅིག་བདམས་བྱས། བདམས་ཚར་བ་དང་ད་ལྟ་འོ་དེ་ལ་ཨ་ནི་རི་པོར་ཊི་ལབ་ཡ་ཅིག་འདུག་འོ་འདི་སྒང་ལ་ཅིག་མནན་བཞག་པ་ཡིན་ན་ཨ་ནི་ཉི་མ་གཅིག་གཉིས་ཅིག་སྒུག་གི་རེད། འདི་ཉི་མ་གཅིག་གཉིས་ཁོ་རང་ཚོ་གི་ལས་ཀ་ལས་ཡ་གི་དུས་ཚོད་དེ་རྫོགས་སོང་ནས་འདི་ག་རང་འདི་ཁ་པར་ཨང་གྲངས་དེ་ཁྱོད་རང་གི་ཨ་དྷར་ཀཱཌ་ནས་མར་ཁོང་ཚོ་གིས་ཕྱིར་འཐེན་བྱེད་ཡོང་གི་རེད། ཝེ་ཝེ་ཝེ། སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་སྐུ་མཁྱེན། སྐར་མ་གཅིག་རང་གི་འོག་ལ་ད་ལྟ་སབ་སི་ཀ་རའིབ་ཞེས་པའི་བ་ཊན་དམར་པོ་དེ་མནན་རྒྱུ་རེད་ཤག་སྐུ་མཁྱེན། འོ་འདི་མནན་རོགས་བྱེད་ད། ཨ་ནི་དགའ་རྟགས་ཡང་རྒྱག་རྒྱུ་རེད་ཤག་སྐུ་མཁྱེན། དེ་ཡང་རྒྱབ་རོགས་བྱེད། དེ་གཉིས་ཀ་རྒྱག་ཟིན་ངེས་ཡིན་ན་ཐུགས་རྗེ་ཆེ། ཨ་ནི་བརྙན་འདི་དང་འབྲེལ་བའི་དོགས་པ་དྲི་བ་ཐེ་ཚོམ་ཟ་ས་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་རྒྱག་གནང་རོགས་གནང་། ངས་དེ་ལ་གང་ཐུབ་ཐུབ་ཀྱིས་ལན་རྒྱག་ཡ་གི་འབད་བརྩོན་བྱེད་ཆོག་ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ། བའི་བའི།